དེ་ལྟར་སྟོང་པ་ཉིད་ཞུགས་ལ། སུན་འབྱིན་སྤངས་ནས་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། ཅེས་གསུངས་ཏེ། གོང་དུ་བཤད་པ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་སྒྲུབ་པ་ཞེས་པའི་ཕྱོགས་ལ་ནི་རྣམ་པ་ཀུན་ཏུ་སུན་འབྱིན་ཏེ་དགག་པ་བྱ་བ་ནི་རེ་ཞིག་འཐད་པ་མ་ཡིན། དེས་ན་སྟོང་པ་ཉིད་བསྟན་པའི་གསུང་རབ་དེ་ཐེག་པ་ཆེན་པོ་ཡིན་མིན་གྱི་ཐེ་ཚོམ་ཡང་མི་ཟ་བ། དེའི་བརྗོད་བྱ་ཆོས་ཐམས་ཅད་ཡོད་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་སྟོང་པ་ཉིད་བསྟན་པ་ཞེས་པ་དེ་ལམ་ཡིན་མིན་ཐེ་ཚོམ་ཡང་མི་ཟ་བའི་སྒོ་ནས་སྟོང་པ་ཉིད་དེ་ཉིད་ནི་ཉམས་སུ་བླངས་ཏེ་བསྒོམ་པར་བྱ་དགོས་པ་ཡིན་གསུངས། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་ཤེས། ཅེས་གསུངས་ཏེ། དེ་ཡང་ཐར་པ་ལ་བར་དུ་གཅོད་ཅིང་བདག་དང་བདག་གིར་འཛིན་པའི་སྒོ་ནས་སེར་སྣ་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་དེ་ཉིད་དང་ནི་དེ་བཞིན་དུ་འཁོར་གསུམ་དུ་རྣམ་པར་རྟོག་པའང་ཆོས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ཐམས་ཅད་ལ་བདེན་པར་འཛིན་པའང་མཚན་མར་འཛིན་པའང་གཉིས་སུ་འཛིན་པའི་མདོར་ན་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་བར་དུ་གཅོད་པར་བྱེད་པའི་ཤེས་བྱའི་སྒྲིབ་པ་སྟེ། དེ་ལྟར་ན་སྒྲིབ་པ་གཉིས་ཀྱི་མུན་པའི་གཉེན་པོ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་དེ་ཉིད་ཡིན་པས། དེས་ན་དུས་མྱུར་དུ་སེམས་ཅན་གཞན་གྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་འདོད་པའི་གང་ཟག་དེ་ཉིད་ཀྱིས་ནི་སྟོང་པ་ཉིད་དེ་ཉིད་ནི་ཇི་ལྟར་ན་བསྒོམ་པ་མི་བྱེད་དེ་བསྒོམ་པར་བྱ་རིགས་གསུངས། དངོས་གང་སྡུག་བསྔལ་ཞི་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། ཅེས་གསུངས་ཏེ། དེ་ཡང་ཁོ་ན་རེ། ཆོས་ཐམས་ཅད་སྟོང་པ་ཉིད་དུ་བསྟན་པ་ཞེས་པ་ལ་ནི། དེ་ཡང་སྐྲག་པ་སྐྱེ་བ་ཡིན་པའི་ཕྱིར། དེ་ཡིན་ན་སྟོང་པ་ཉིད་མི་བསྒོམ་མོ་ཞེས་དེ་འདྲ་བཤད་ན། དངོས་པོ་གང་ཞིག་ལར་ལུས་དང་སེམས་ལ་སྡུག་བསྔལ་སྐྱེད་པར་བྱེད་པ་ཞིག་ཡིན་ན། དེ་ལ་སུ་ཡིན་ནའང་སེམས་ལ་སྐྲག་པ་སྐྱེ་བར་འགྱུར་བ་ཞིག་ཡིན་ན། ཆོས་ཐམས་ཅད་སྟོང་པ་ཉིད་བསྒོམ་པར་བྱ་བ་དེ་ཉིད་ཀྱིས་ནི། འཁོར་བའི་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཐམས་ཅད་ཞི་བར་བྱེད་པའི་བདག་ཉིད་ཅན་ཡིན་པ་དེ་ལ་འཇིགས་པའམ་སྐྲག་པ་ཇི་ལྟར་ན་སྐྱེ་སྟེ་སྐྱེ་བར་མི་འོས་གསུངས། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། ཅེས་བྱ་བ་གསུངས་ཏེ། གལ་ཏེ་ལར་སྐྲག་པ་པོའི་བདག་འགའ་ཞིག་ཡོད་པ་ཡིན་ན་ནི། དེ་ཡང་འཇིགས་པའམ་སྐྲག་པའི་གནས་ཅི་ཡང་རུང་བ་ཞིག་ལ་འཇིགས་པའམ་སྐྲག་པ་སྐྱེ་བར་འགྱུར་བ་ཞིག་ན། བདག་ཉིད་དང་ང་ཞེས་བྱ་བ་དོན་ལ་འགའ་ཡང་ཡོད་པ་མ་ཡིན་པས་ན། དེས་ན་འཇིགས་པའམ་སྐྲག་པ་སྐྱེ་བར་འགྱུར་བ་དེའང་སུ་ཞིག་ཡིན་ཏེ། སྐྲག་པ་པོའམ་འཇིགས་པ་པོ་མེད་པ་ཡིན་པའི་ཕྱིར་གསུངས། ད་གཉིས་པ། ལམ་བསྒོམས་པས་ཉམས་སུ་བླང་བའི་ཚུལ་ལ་རྣམ་པ་གཉིས་ཏེ། གང་ཟག་གི་བདག་མེད་ཇི་ལྟར་བསྒོམ་པའི་ཚུལ་དང་། ཆོས་ཀྱི་བདག་མེད་ཇི་ལྟར་བསྒོམ་པའི་ཚུལ་ལོ། དེ་ལས་དང་པོ་ལ་ཡང་། ལྷན་སྐྱེས་ཀྱི་བདག་སྟོང་པ་བསྒོམ་པའི་ཚུལ་ཞིག་དང་། ཀུན་བརྟགས་ཀྱི་བདག་སྟོང་པ་བསྒོམ་པའི་ཚུལ་ཏེ་རྣམ་པ་གཉིས་ལས། དེ་ལས་དང་པོ་ནི། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣབས་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། ཅེས་བྱ་བ་གསུངས་ཏེ། དེ་ཡང་འཁོར་བ་པ་འགྲོ་བ་རིགས་དྲུག་གི་སེམས་ཅན་ངར་འཛིན་ཅན་གང་དང་གང་གིས་ང་དང་ང་ཡིར་འཛིན་པའི་ཡུལ་དེ། དེ་ཡང་བདག་གམ་ང་ཞེས་བྱ་བ་དེ་ཉིད། དེ་ནས་བཙལ་ཏེ་ཉུག་ལེ་ཡིན་ན་ཡོད་པ་མ་ཡིན་པ་དེ། དེ་ཡང་ལུས་འདི་ལ་དེ་ནས་ཡོད་པའི་ཁ་ཡི་སོ་ 32་དང་30་ཡོད་པར་གྱུར་པ་དེ་རྣམས་ཀྱང་བདག་མ་ཡིན་ཏེ། ཡིན་ན་སོགས་རེ་རེ་བསྟན་པའི་གནས་སྐབས་ན་བདག་ཀྱང་བསྟན་ཏེ་བདག་འཛིན་གྱི་ཡུལ་ཉུང་བས་ན་བདག་འཛིན་ཡང་ཆུང་བ་ཉིད་དུ་འགྱུར་བ་ལྟ་བུ། དེ་འདྲའི་འགྱུར་བ་དང་ནི་སྐྲ་27000་ཡོད་པ་དེ་རྣམས་ཐམས་ཅད་ཀྱང་བདག་མ་ཡིན་ཏེ། སྐྲ་བྲེགས་པའི་གནས་སྐབས་ན་བདག་ཀྱང་བྲེགས་ན་བདག་འཛིན་གྱི་ཡུལ་ཡང་མེད་པས་ན་བདག་མེད་པ་ཉིད་དུ་འགྱུར་བ། དཔེར་ན་དེ་འདྲའི་ཡང་མ་ཡིན་པས་དེས་ན་སྐྲ་ཡང་བདག་མ་ཡིན་པ་དང་། སེན་མོ་20་ཡོད་པ་དེ་རྣམས་ཀྱང་བདག་མ་ཡིན་ཏེ། ཡིན་ན་སེན་མོ་བྲེགས་པའི་གནས་སྐབས་ན་ཡང་བདག་མེད་པ་ཉིད་དུ་འགྱུར་ན་དེའང་མ་ཡིན་པའི་ཕྱིར་དང་། ཡང་བདག་ནི་ལུས་འདི་ཉིད་ལ་ཡོད་པའི་རུས་པའི་དུམ་བུ་360་ཡོད་པ་དེ་རྣམས་ཀྱང་བདག་མ་ཡིན་ཏེ། དེས་ན་རྐང་པ་དང་ལག་པའི་མཛུབ་མོ་ལྟ་བུ་རེ་རེ་ཆད་ན་རུས་པའི་དུམ་བུ་ཁ་ཤས་ཉུང་བས་ན་བདག་འཛིན་གྱི་ཡུལ་ཉུང་བས་དེས་ན་བདག་འཛིན་ཆུང་བ་ལྟ་བུ་དེ་འདྲ་ཡང་མ་ཡིན་པ་དང་། ལུས་འདི་ཉིད་ལ་ཡོད་པའི་ཁྲག་དེ་ཁྲག་སྙོམས་པ་ལ་སྙོམས་པ་བདུན་ཡོད་པར་གསུངས་པས་དེ་ལྟ་བུ་དེ་དག་ཡང་བདག་མ་ཡིན་ཏེ། ལུས་ལ་རྨ་སོགས་བྱུང་ནས་ཁྲག་ཟགས་པའི་གནས་སྐབས་ན་བདག་ཆུང་བ་ཉུང་བ་ཉིད་དུ་འགྱུར་ན་དེའང་མ་ཡིན་པའི་ཕྱིར་དང་། དེ་བཞིན་དུ་སྣ་ཁུང་གཉིས་ནས་བྱུང་བའི་སྣ་ལུད་གང་ཡིན་པ་དེ་ཉིད་ཀྱང་བདག་མ་ཡིན་ཏེ། སྣབས་བསྟན་པའི་གནས་སྐབས་ན་བདག་ཀྱང་བསྟན་པ་ཉིད་དུ་འགྱུར་ན་དེ་ལྟར་མ་ཡིན་པའི་ཕྱིར་དང་། དེ་བཞིན་དུ་ལུས་ཀྱི་ནང་ན་ཡོད་པའི་བེ་སྣབས་ཞེས་བྱ་བ་འདམ་གྱི་རྣམ་པ་དྲི་མ་ཁ་བའི་རང་བཞིན་ཅན་དེ་ཉིད་ཀྱང་བདག་མ་ཡིན་པ་སྟེ། དེ་བཞིན་དུ་ཁྲག་རུལ་བའི་དྭངས་མ་ཆུ་སེར་དང་ནི་སྙིགས་མ་རྣག་དེ་དག་ཐམས་ཅད་ཀྱང་བདག་མ་ཡིན་ཏེ། དེ་ཡིན་ན་ཁྲག་དང་རྣག་བསྟན་པའི་གནས་སྐབས་ན་ཡང་བདག་མེད་པའང་ཆུང་བར་ཐལ་བར་འགྱུར་ན་དེ་ལྟ་བུ་མ་ཡིན་པའི་ཕྱིར་དང་། བདག་ནི་ཞགས་དང་དངུལ་མིན་ཏེ། གླང་ཆེན་དག་ཀྱང་བདག་མ་ཡིན། ནོར་འཁྲུལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་སྐྱེངས་མ་ཡིན། ཅེས་བྱ་བ་གསུངས་ཏེ། ཡང་བདག་གམ་ང་ནི་ལུས་འདི་ཉིད་ལ་ཡོད་པའི་ཚུལ་ལའང་ཞགས་དེ་ཉིད་ཀྱང་མ་ཡིན་པ་དང་། ཡང་ལུས་ནས་བསྟན་པའི་རྔུལ་ནག་གང་ཡིན་པ་དེ་ཉིད་ཀྱང་བདག་མ་ཡིན་པ་སྟེ། ནོར་འཁྲུལ་གྱི་གློ་བ་དང་མཆིན་པ་དང་དེ་དག་ཀྱང་བདག་མ་ཡིན་ལ། དེ་ལས་གཞན་པའི་ནོར་འཁྲུལ་གཞན་ཡང་མཁལ་མ་དང་མཆིན་པ་དང་མཚེར་པ། ལོང་ཀ། རྒྱུ་མ་དང་གཉེར་མ་ལྟ་བུ་དེ་རྣམས་ཀྱི་རིགས་དེ་ཡང་བདག་མ་ཡིན་པ་སྟེ། ཡང་བདག་ང་ནི་ཕྱི་ས་སྟེ། དེ་ཡང་ཆ་རྐྱེན་སྐྱེ་བ་དང་རྐྱེན་སྟེ། དེ་ཉིད་བདག་མ་ཡིན་པ་དེ་ལྟར་ཡིན་ན་བཤང་གཅི་དོར་བའི་གནས་སྐབས་ན་ཡང་བདག་མེད་པ་ཉིད་དུ་འགྱུར་བས་བདག་འཛིན་སྤོང་བར་འགྱུར་བ་དགོས་ན་དེའང་མ་ཡིན་པའི་ཕྱིར། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་སྣ་ཁུང་དུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན་ཅེས་བྱ་བ་གསུངས་ཏེ། དེ་ཡང་ལུས་འདི་ཉིད་ལ་ཧ་ཅང་ཚོ་བ་དང་ཧ་ཅང་སྐེམ་པ་ལྟ་བུ་མ་ཡིན་པ་ལ་ཤ་རང་གི་སྤར་ཚད་500་ཡོད་པ་གསུངས་པ་ལྟ་བུའི་ཤ་ཡི་དུམ་བུ་དེ་རྣམས་དང་པགས་པ་རིམ་པ་བདུན་ཡོད་པ་གསུངས་པའི་རིམ་པ་དེ་རྣམས་ཐམས་ཅད་ཀྱང་བདག་མ་ཡིན་ཏེ་ཞེས་པས། དེ་རྣམས་ཀྱིས་ནི་ལུས་འདི་ནི་ཡོད་པའི་ཁམས་དྲུག་གི་ནང་ནས་ས་ཡི་ཁམས་དང་ཆུ་ཡི་ཁམས་དེ་དག་བདག་མ་ཡིན་པར་བསྟན། ཡང་དྲོད་བདག་མ་ཡིན་ཞེས་པ་ནི་ལུས་ལ་ཡོད་པའི་དྲོད་དེ་མེ་ཡི་ཁམས་ཡིན་པས་དེ་དང་རླུང་ཡང་བདག་མ་ཡིན་ཞེས་པའི་ཡང་དབུགས་འབྱུང་རྔུབ་སོགས་ཀྱི་རླུང་གི་ཁམས་དེ་དེ་གཉིས་པོ་བདག་མ་ཡིན་པ་ཉིད་དུ་བསྟན། ཡང་བུ་ག་བདག་མིན་ཞེས་པ་དེ་ལུས་འདི་ཉིད་ཀྱི་བུ་ག་སྒོ་དགུ་རྩ་སྦུབས་ཀྱི་ནང་སྟོང་པར་གྱུར་པ་དེ་རྣམས་བདག་མ་ཡིན་པ་སྟེ། དེས་ནི་ནང་གི་ཁམས་དེ་ཉིད་ཀྱང་བདག་མ་ཡིན་པར་བསྟན། ཡང་རྣམ་པ་ཀུན་ཏུ་ རྣམ་པར་ཤེས་པའི་ཁམས་དེ་མིག་གི་རྣམ་ཤེས་ནས་རྣ་བའི་རྣམ་ཤེས་དང་སྣ་ཡི་རྣམ་ཤེས་དང་ལྕེ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས་ཡིད་ཀྱི་རྣམ་ཤེས་དེ་རྣམ་པར་ཤེས་པ་ཡི་ཚོགས་དྲུག་ཀྱང་བདག་མ་ཡིན་ཞེས་པ་དེ་ཉིད་ཀྱིས་ནི་རྣམ་ཤེས་ཀྱི་ཁམས་བདག་མ་ཡིན་པ་དེ་མདོར་ན། སངས་རྒྱས་ཀྱི་མདོ་ལས་སྐྱེས་བུའམ་གང་ཟག་ནི་ཁམས་དྲུག་ལྡན་ནོ་ཞེས་བྱ་བ་གསུངས་པ་ལྟ་བུའི་ཁམས་དྲུག་པོ་དེ་དག་ཐམས་ཅད་ཀྱང་བདག་མ་ཡིན་པར་གསུངས་པ་དེ་དེའི་ལྷན་སྐྱེས་ཀྱི་བདག་མེད་པ་བསྟན། གཉིས་པ། ཀུན་བརྟགས་ཀྱི་བདག་སྟོང་པ་སྒོམ་པའི་ཚུལ་ལ་རྣམ་པ་གསུམ་ཡོད་པ་ལས་དེ་ལས་དང་པོ། བདག་ཤེས་པར་འདོད་པ་དགག་པ་ནི། གལ་ཏེ་སྒྲ་ཡིས་ཤེས་བརྟགས་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་རིག་ནས། གང་གིས་ཤེས་པ་ཞེས་བརྗོད་ཅིག། ཅེས་བྱ་བ་གསུངས་ཏེ། གལ་ཏེ་མུ་སྟེགས་གྲངས་ཅན་པ་རྣམས་ཀྱིས་འདོད་པའི་བྱེད་པ་པོ་གཙོ་བོའི་ཁུག་མ་གློ་བའམ་མཆིན་པ་ལས་ཤར་བའི་སྒྲ་དེ་ཙམ། དྲི་དེ་ཙམ་ལ་སོགས་པ་ལ་ལོངས་སྤྱོད་པ་པོའི་ཤེས་པའི་ངོ་བོ་ཅན་ཏེ། ཟ་བ་པོ་ཡིན་པ། བཏགས་པའི་དངོས་པོ་ཡིན་པ། བྱེད་པ་པོ་མིན་པ། ཡོན་ཏན་གསུམ་དང་མི་ལྡན་པ། བརྐྱང་བསྐུམ་གྱི་བྱ་བ་མེད་པའི་བདག་ཤེས་རིག་གི་སྐྱེས་བུ་ཟེར་བ་དེ་ཡོད་པ་མ་ཡིན་ནམ་ཞེ་ན། གལ་ཏེ་གྲངས་ཅན་པས་འདོད་པའི་སྒྲ་ཡི་ཤེས་པ་དེ་བཏགས་པའི་དངོས་པོ་ཡིན་པར་འདོད་ན། ཡུལ་སྒྲ་ཡོད་པ་དང་མེད་པ་ཐམས་ཅད་ཀྱི་ཚེ་ན་སྒྲ་འཛིན་དགོས་པར་ཐལ་བར་འགྱུར་ལ། ཡང་ཡུལ་སྒྲ་མེད་པའི་ཚེ་ན་སྒྲ་མི་འཛིན་པ་དེ་ཉིད་ནི་ཤེས་བྱ་ཡུལ་སྒྲ་མེད་པས་ཡིན་གྱི་དེ་འདྲའི་འདོད་ན། འོ་ན་ཤེས་པ་དེས་ཅི་ཞིག་རིག་པའམ་ཤེས་ནས། རྒྱུ་མཚན་གང་གིས་ན་ཤེས་པ་ཞེས་བྱ་བ་བརྗོད་དེ། ཤེས་པ་ཞེས་བྱ་བ་ཡང་བརྗོད་དུ་མི་རིགས་པ་ཉིད་དུ་འགྱུར་གསུངས། གལ་ཏེ་ཤེས་མེད་ཤེས་ཡིན་ན། ཤེས་ཡང་ཤེས་པ་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ། མེད་པར་ཤེས་པ་མེད་ཀྱིས་ངེས་ཅེས་གསུངས་ཏེ། གལ་ཏེ་ཡུལ་སྒྲ་ལ་སོགས་པ་ཤེས་པའི་བྱ་བ་མེད་ཀྱང་། ད་རུང་དེ་ཤེས་པའི་ཤེས་པ་ཡིན་པ་ཉིད་དུ་འཇོག་ཏུ་རུང་བ་ཡིན་ན། འོ་ན་ཤེས་པ་གཏན་ནས་མེད་པའི་ཤེས་ཡང་ཤེས་པར་ཡིན་པ་ཉིད་དུ་འཇོག་ཏུ་རུང་བ་ཐལ་བར་འགྱུར་ལ། རྒྱུ་མཚན་དེས་ན་ཡུལ་ཤེས་བྱ་སྒྲ་ལྟ་བུ་ཉེ་བར་གནས་པ་མེད་པར་ན། ཡུལ་སྒྲ་ལྟ་བུ་དེ་ཤེས་པའི་ཤེས་པ་ཡང་མེད་ཀྱིས་ངེས་པར་བྱ་གསུངས། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མིན། གལ་ཏེ་སྒྲ་མེད་ཉིད་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད་ཅེས་བྱ་བ་གསུངས་ཏེ། ཁོ་ན་རེ། སྒྲ་ཤེས་པའི་ཤེས་པ་དེ་ཉིད་ཀྱིས་ནི་སྒྲ་མེད་པའི་གནས་སྐབས་ན་གཟུགས་ཤེས་པ་ཡིན་པས་དེའི་གནས་སྐབས་ན་ཤེས་པ་ཡིན་པ་འཇོག་ཏུ་རུང་བ་ཡིན་ཞེས་ཟེར་ན། འོ་ན་གཟུགས་ཤེས་པ་དེ་ཡི་ཚེ་ན་དེའི་སྒྲ་ཐོས་པའང་ཅི་སྟེ་ན་མ་ཡིན་ཏེ། ཐོས་དགོས་པ་ཉིད་དུ་འགྱུར་ལ། ཁོ་ན་རེ། གལ་ཏེ་གཟུགས་ཤེས་པ་དེ་ཡི་ཚེ་ན་སྒྲ་དྲུངས་ན་མི་ཉན་པ་ཡིན་པའི་ཕྱིར། དེས་ན་སྒྲ་ཐོས་པ་མིན་ཟེར་ན། འོ་ན་སྒྲ་དྲུངས་ན་ཉན་པ་མེད་པ་ཡིན་པ་རྒྱུ་མཚན་དེས་ན་སྒྲ་དེ་ཤེས་པའི་ཤེས་པ་ཡང་མེད་ཀྱིས་ངེས་པར་བྱ་དགོས་གསུངས། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པ་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ། རྟག་ཡིན་ཡང་དག་ཉིད་མིན་ཏེ་ཅེས་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་། ཡུལ་སྒྲ་འཛིན་པའི་རང་བཞིན་ཡིན་པའི་ཤེས་པ་གང་ཡིན་པ་དེ་ཡིས། ཡུལ་གཟུགས་འཛིན་པ་ཇི་ལྟར་ཉིད་དུ་འགྱུར་ཏེ། དེ་གཉིས་པོ་རྣམ་འགྱུར་གྱི་ངོས་ནས་སོ་སོ་ཐ་དད་ཡིན་པ་ཁས་བླངས་པ་ཡིན་པའི་ཕྱིར་གསུངས། དེ་ལ་ཁོ་ན་རེ། ཤེས་མེད་དེ། སྐྱེས་བུ་གཅིག་ལ་ཕ་ཡང་ཡིན་ལ་བུ་ཡང་ཡིན་པ་གཞི་མཐུན་དུ་འཇོག་ཏུ་རུང་བ་དེ་བཞིན་དུ། རང་བཞིན་ནམ་གཙོ་བོའི་ངོས་ནས་གཟུགས་དང་སྒྲ་གཉིས་པོ་ངོ་བོ་གཅིག་ཡིན་པར་བརྟེན། སྒྲ་ཤེས་དེ་ཉིད་གཟུགས་ཤེས་ཀྱང་ཡིན་པས། དེས་ན་ཤན་མེད་ཅེ་ན། དེ་ཡང་སྐྱེས་བུ་གཅིག་ལ་ནི་ཕ་དང་བུ་ཞེས་བྱ་བ་གཞི་མཐུན་དུ་བརྗོད་པ་དེ་ནི་ལྟོས་ས་ཐ་དད་ལ་ལྟོས་ནས་བློས་སྒྲོ་བཏགས་པ་ཙམ་དུ་འཇོག་པ་ཡིན་གྱི། ཡང་དག་པ་དེ་ཕ་བུ་གཞི་མཐུན་བདེན་པས་གྲུབ་པ་ཡོད་པ་མ་ཡིན་ཏེ། ཕ་བདེན་པས་གྲུབ་ན་བུ་ཡི་སྔོན་དུ་འབྱུང་དགོས་པ་དང་། བུ་བདེན་པས་གྲུབ་ན་ཕ་ཡི་རྗེས་སུ་འབྱུང་དགོས་པ་ཡིན་པའི་ཕྱིར་ཏེ། འདི་ལྟར་གཉིས་རྟོག་རྡུལ་དང་ནི། མུན་པ་པོ་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། ཅེས་བྱ་བ་གསུངས་ཏེ། དེ་ཡང་འདི་ལྟར་ཕ་བུ་བདེན་པས་གྲུབ་ན། རྒྱུ་གཙོ་བོ་གི་གླང་ལ་ཁྱོད་ཀྱི་ལུགས་ལ་གྲུབ་དགོས་ཤིང་། གཙོ་བོ་ནི་ཡོན་ཏན་གསུམ་ཆ་མཉམ་པའི་བདག་ཉིད་ཡིན་པར་འདོད་པས། ཡོན་ཏན་གཉིས་རྟོག་དང་རྡུལ་དང་མུན་པ་གསུམ་པོ་དེ་རེ་རེ་དེ་བུ་དང་ཕ་གང་ཡང་མ་ཡིན་པས་སོ། རྒྱུ་མཚན་དེས་ན། གཟུགས་འཛིན་པའི་གཟུགས་འཛིན་གྱི་རང་བཞིན་དེ་ནི། སྒྲ་འཛིན་པའི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི། རྣམ་པ་ཀུན་ཏུ་མཐོང་དུ་རུང་བ་མ་ཡིན་ནོ་གསུངས། གར་མཁན་ལྟ་བུ་ཚུལ་བཞིན་གྱིས། དེ་ཉིད་མཐོང་ན་དེ་མི་རྟག། གལ་ཏེ་ཚུལ་བཞིན་དེ་ཉིད་ནི། གཅིག་ཉིད་དེ་ནི་སྔོན་མེད་གཅིག་ཅེས་བྱ་བ་གསུངས་ཏེ། ཡང་ཁོ་ན་རེ། དཔེར་ན་གར་མཁན་སྐྱེས་བུ་གཅིག་གིས་གར་ཆས་མི་འདྲ་བར་བརྗེས་ཏེ། སྔ་དྲོ་ལྷ་དང་དགོང་དྲོ་ཀླུ་ཡི་གར་ལྟ་བུ་ཐ་དད་དུ་འཁྲབ་པ་བྱེད་པ་བཞིན། བདག་ཤེས་རིག་གི་སྐྱེས་བུ་གཅིག་གིས་སྔོན་མ་སྒྲ་ཐོས་པ་དང་རྗེས་སུ་གཟུགས་ཤེས་པ་དེ་ཡུལ་གྱི་ངོས་ནས་སོ་སོར་ཐ་དད་ཀྱང་ཤེས་རིག་གི་སྐྱེས་བུ་གར་མཁན་ལྟར་དུ་ངོ་བོ་གཅིག་གི་རང་བཞིན་ཡིན་པ་མི་འགལ་ཞེ་ན། གལ་ཏེ་གར་མཁན་ལྟ་བུ་སྔ་ཕྱིར་ཚུལ་གཞན་དང་གཞན་གྱི་སྒོ་ནས་འགྱུར་ཡང་། དེ་ཉིད་ངོ་བོ་གཅིག་གི་རང་བཞིན་ཡིན་པ་ཁྱོད་ཀྱིས་མཐོང་ན་དེ་མི་རུང་སྟེ། དེ་ནི་གར་མཁན་ལྟར་དུ་མི་རྟག་གོ། གལ་ཏེ་ཚུལ་གཞན་ནས་གཞན་དུ་འགྱུར་བ་དེ་ཉིད་ད་དུང་ངོ་བོ་གཅིག་གི་རང་བཞིན་དེ་འདྲ་འདོད་ན། དེ་ལྟ་བུའི་གཅིག་ཉིད་དེ་ནི་སྔོན་འཇིག་རྟེན་ན་མེད་པའི་གཅིག་ཉིད་གོ། གལ་ཏེ་ཚུལ་གཞན་བདེན་མིན་ན། དེའི་རང་བཞིན་གང་ཡིན་སྨྲོས། ཤེས་ཉིད་ཅེ་ན། དེ་ལྟར་ན་ཤེས་ཀུན་གཅིག་ཏུ་ཐལ་བར་འགྱུར། ཅེས་བྱ་བ་གསུངས་ཏེ། གལ་ཏེ་བདག་ཤེས་རིག་གི་སྐྱེས་བུའི་ངོ་བོ་ནི་ཤེལ་གྱི་ངོ་བོ་ལྟར་དུ་འགྱུར་བ་མེད་ཀྱང་། ཡང་སྒྲ་ཐོས་པ་དང་གཟུགས་ཤེས་པའི་ཆ་ནས་ཤེལ་གྱི་སྔོན་པོ་བཞིན་དུ་ཡུལ་གྱི་ངོས་ནས་རྣམ་པ་ཐ་དད་དུ་འཆར་བ་ཙམ་ཡིན་པས་འགལ་བ་མེད་སྙམ་ན། གལ་ཏེ་ཚུལ་གཞན་དང་གཞན་ཏེ་ཤེལ་གྱི་སྔོན་པོ་བཞིན་དུ་ཡུལ་སྣང་གི་ཆ་ནས་བདེན་པ་མ་ཡིན་པར་འདོད་ན། འོ་ན་དེ་ཡི་རང་གི་རང་བཞིན་དེ་གང་ཞིག་ཡིན་པ་སྨྲོས་ཤིག། དེ་ལ་ཁོ་ན་རེ། ཡུལ་སྒྲ་དང་གཟུགས་ལྟ་བུའི་ཁྱད་པར་དུ་མ་བྱས་པའི་ཤེས་པ་གསལ་རིག་ཙམ་ཉིད་དེ་ཡི་རང་བཞིན་ཡིན་ཅེ་ན། འོ་ན་དེ་ལྟར་ན་སྐྱེས་བུ་ཀུན་ཐམས་ཅད་གཅིག་ཉིད་དུ་ཐལ་བར་འགྱུར་ཏེ། ཤེས་པ་གསལ་རིག་ཙམ་སྐྱེས་བུ་ཐམས་ཅད་ཀྱི་ཐུན་མོང་གི་ཆོས་ཡིན་པའི་ཕྱིར་གསུངས། སེམས་པ་སེམས་མེད་དེ་དག་ཀྱང་། གཅིག་འགྱུར་གང་ཕྱིར་ཡོད་ཉིད་མཚུངས། གང་ཕྱིར་ཚེ་བྱེ་བྲག་ཕྱིན་ཅི་ལོག། དེ་ཚེ་འདྲ་བའི་རྟེན་གང་ཡིན། ཅེས་བྱ་བ་གསུངས་ཏེ། དེར་མ་ཟད་ཀྱི་སེམས་པ་ཅན་གྱི་བདག་ཤེས་རིག་གི་སྐྱེས་བུ་དང་ སེམས་པ་མེད་པའི་གཙོ་བོ་དང་བཅས་པ་དེ་དག་ཐམས་ཅད་ཀྱང་ཁྱོད་ཀྱི་ལུགས་ལ་གཅིག་ཉིད་དུ་ཐལ་བར་འགྱུར་ཏེ། རྒྱུ་མཚན་གང་གི་ཕྱིར་ན། དེ་གཉིས་ཀ་ཡང་ཡོད་པ་ཉིད་དུ་མཚུངས་པ་ཡིན་པའི་ཕྱིར། དེ་ཡར་མ་ཟད་ཀྱི་དུས་གང་གི་ཚེ་ན། བྱེ་བྲག་གཟུགས་ཤེས་པའི་ཆ་དང་སྒྲ་ཤེས་པའི་ཆ་སྟེ། དེ་དག་ནི་ཕྱིན་ཅི་ལོག་རྫུན་པ་ཡིན་པར་འདོད་ན། དུས་དེའི་ཚེ་ན་དེ་དག་ངོ་བོ་རྟགས་གཅིག་གི་རང་བཞིན་འདྲ་བ་ཡིན་ཞེས་པའི་འདྲ་བའི་རྟེན་གང་ཡིན་པ་དེ་སྨྲོས་ཤིག་གསུངས། རྒྱུ་མཚན་དེས་ན་གྲངས་ཅན་པས་འདོད་པའི་བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ་རྟག་དངོས་ཀྱི་རང་བཞིན་དེའོ། རིགས་པས་དཔྱད་ན་གྲུབ་པ་ཡོད་པ་མ་ཡིན། གཉིས་པ། བདག་བེམ་པོར་འདོད་པ་དགག་པ་ལ་ཡང་། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཕྱིར་ན་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤེས་ན་མི་ཤེས་འཇིག་པར་ཐལ། ཅེས་བྱ་བ་གསུངས་ཏེ། ཡང་མུ་སྟེགས་རིག་པ་ཅན་པ་རྣམས་ཀྱིས་འདོད་པའི་ཤེས་པ་མེད་པའི་རང་བཞིན་ཅན་གྱི་བདག་བེམ་པོ་ཡིན་པ་སྟོང་པ། ནམ་མཁའ་ལྟ་བུའི་རང་བཞིན་ཅན་གྱི་རྟག་པ་ཀུན་ལ་ཁྱབ་པ་ཞིག་ཡོད་པ་མ་ཡིན་ནམ་སྙམ་ན། དེ་ཡང་སེམས་མེད་པ་གི་རང་བཞིན་ཅན་གྱི་བེམ་པོ་ཡང་བདག་མ་ཡིན་ཏེ། སེམས་མེད་པ་ཡིན་པའི་ཕྱིར། དཔེར་ན་བུམ་པ་ལ་སོགས་པ་བཞིན་ནོ། འོན་ཏེ། ཁོ་ན་རེ། བདག་གང་ཡིན་པ་དེ་ཉིད་རང་གི་ངོ་བོ་བེམ་པོ་སེམས་མེད་ཀྱི་རང་བཞིན་ཡིན་ན་ཡང་སེམས་ཅན་གྱི་སེམས་པ་དང་ལྡན་པ་ཡིན་པ། རྒྱུ་མཚན་དེའི་ཕྱིར་ན་ཡུལ་གཟུགས་སྒྲ་ལ་སོགས་པ་ཤེས་སུ་རུང་བ་ཡིན་ཞེས་བྱ་བ་དེ་འདྲ་འདོད་ན། འོ་ན་དེ་ལྟར་ན་བདག་རང་གི་ངོ་བོ་མི་ཤེས་པ་བེམ་པོའི་རྣམ་པ་ཁས་བླངས་པ་དེ་སེམས་པ་དང་ལྡན་པའི་གནས་སྐབས་ན་འཇིག་པ་ཉིད་དུ་འགྱུར་བར་ཐལ་གསུངས། ཅི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་བདག་ཏུ་བྱེད་པར་འགྱུར། ཅེས་བྱ་བ་གསུངས་ཏེ། ཅི་སྟེ། སེམས་པས་ཡུལ་ཤེས་པའི་བྱ་བ་བྱེད་པའི་ཚེ་ན། བདག་རང་གི་ངོ་བོ་ལ་གཞན་ནས་གཞན་དུ་འགྱུར་བ་མེད་པར་རྟག་པ་ཡིན་པས་སྐྱོན་མེད་སྙམ་ན། འོ་ན། གང་ཟག་སེམས་ཅན་གྱི་ཤེས་པས་བདག་རྟག་པ་དེ་ལ་སྔ་ན་མེད་པའི་ཁྱད་པར་གསར་པ་ཅི་ཞིག་སྒྲུབ་པར་བྱེད་དེ། གང་ཡང་སྒྲུབ་པར་མ་བྱས་པས། དེ་ལྟར་ན། བདག་རང་གི་ངོ་བོ་ལ་ཤེས་པ་མེད་པ་ཡིན་པ་དང་། བྱ་བྱེད་ཐམས་ཅད་དང་བྲལ་བར་གྱུར་པ། ངོ་བོ་སྟོང་པ་ཡིན་པ་ཁས་བླངས་པ་ལྟར་ན། ཁྱོད་ཀྱིས་ནམ་མཁའ་འདི་ཉིད་བདག་ཏུ་བཟུང་བར་བྱེད་པ་ཡིན་པར་འགྱུར་གསུངས། གསུམ་པ་བདག་མེད་པའི་དོན་ལ་རྩོད་པ་སྤོང་བ་ལ་རྣམ་པ་གསུམ་སྟེ། བདག་མེད་ན་ལས་འབྲས་མི་འཐད་པར་ཐལ་བ་སྤོང་བ། བདག་མེད་ན་སྙིང་རྗེ་མི་འཐད་པར་ཐལ་བ་སྤོང་བ། རྟག་པའི་བདག་མི་འགོག་པ་བསྟན་པའོ། དེ་ལས་དང་པོ་ནི། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། ཅེས་གསུངས་ཏེ། ཁོ་ན་རེ། གལ་ཏེ། བདག་ཅེས་བྱ་བ་དེ་ཉིད་ཡོད་པ་མ་ཡིན་ན། དགེ་བ་དང་སྡིག་པ་ཡི་སོགས་ཀྱི་ལས་བསགས་པ་ཞེས་པ་དེ་ཉིད། འབྲས་བུ་བདེ་བ་དང་སྡུག་བསྔལ་མྱོང་བ་དང་འབྲེལ་བ་འབྱུང་བ་དེ་རྣམ་པ་ཀུན་ཏུ་རིགས་ཤིང་འཐད་པ་མ་ཡིན་ཏེ། རྒྱུ་མཚན་ནི། ལས་དགེ་སྡིག་གི་རང་བཞིན་དེ་སོ་སོར་བསགས་པར་བྱས་ཟིན་ནས་ནི། ལས་རང་ཉིད་ཞིག་པ་ཉིད་དུ་འགྱུར་བ་དང་། ལས་བསགས་པའི་རྟེན་གྱི་ཕུང་པོ་ཡང་ཞིག་པ་ཉིད་དུ་འགྱུར་བ་ཡིན་པས་ན། དེས་ན་ལས་བསགས་པ་པོས་ལས་བསགས་པ་དེ་ཆུད་ཟོས་པ་དང་ནི། ཡང་ཕུང་པོ་རྗེས་མ་ལ་ ལས་ཀྱི་རྣམ་སྨིན་གྱི་འབྲས་བུ་སྨིན་ན་ནི། མ་བྱས་པའི་ལས་དང་ཕྲད་པ་ཉིད་དུ་འགྱུར་བའི་རྐྱེན་ཡོད་པས། དེས་ན་ལས་དེ་སུ་ཡི་ལས་སུ་འགྱུར་བ་ཡིན་ཞེས། དེས་ན་མི་འཐད་དོ་ཞེ་ན། བྱ་བ་འབྲས་གཞི་ཐ་དད་དང་། དེར་བདག་བྱིས་པ་མེད་པར་ཡང་། འོས་བབས་གཉིས་ཀ་ལ་འཁྲུལ་པས། འདིར་ཚེ་དོན་མེད་མ་ཡིན་ནམ། ཅེས་བྱ་བ་གསུངས་ཏེ། ལས་བྱ་བའི་གཞི་ཕུང་པོ་གང་ཡིན་པ་དེ་དང་། ལས་ཀྱི་འབྲས་བུ་བདེ་སྡུག་མྱོང་བའི་གཞི་ཡི་ཕུང་པོ་དེ་ཕུང་པོ་སྔ་ཕྱི་ནས་སོ་སོ་ཐ་དད་པའི་རང་བཞིན་ཡིན་པ་དེ་དང་། ལས་བསགས་པ་དང་འབྲས་བུ་རྣམ་སྨིན་མྱོང་བའི་གནས་སྐབས་དེ་ལ་བདག་ཡོད་པ་ཁས་བླངས་ཀྱང་བདག་རང་གི་ངོ་བོ་རྟག་པ་ཡིན་པ་ལ། བྱ་བ་དང་བྱེད་པ་གང་ཡང་མེད་པ་ཉིད་དུ་འདོད་པས་ན་ཡང་། དོན་དུ་ལས་དང་འབྲས་བུ་འབྲེལ་བའི་བྱ་བྱེད་གཉིས་ཀ་མི་རུང་བ་ཡིན་པ་དེ་ནི་འོས་བབས་གཉིས་ཀ་ལ་གྲུབ་པ་ཡིན་པས་ན། སྐབས་འདིར་ལས་འབྲས་ཀྱི་སྟེང་བདག་ཡོད་པ་དང་མེད་པའི་དོན་ལ་རྩོད་ཅིང་འགྲུབ་པ་བྱེད་པ་ལ་དོན་མེད་པའི་རང་བཞིན་མ་ཡིན་ནམ། དེ་ཡིན་པའི་ཕྱིར་གསུངས། རྒྱུ་ལྡན་འབྲས་བུ་དང་བཅས་ཞེས། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཤེས་བྱར་བསྟན། ཅེས་གསུངས་ཏེ། ཁོ་ན་རེ་གལ་ཏེ་སངས་རྒྱས་ཀྱི་མདོ་སྡེ་ལས། ལས་བསགས་པ་པོ་རང་གིས་རྣམ་སྨིན་གྱི་འབྲས་བུ་མྱོང་དགོས་གསུངས་པ་མ་ཡིན་ནམ་ཞེ་ན། དེ་ཡང་རྒྱུ་ལས་བྱས་པ་བསགས་པ་དང་ལྡན་པའི་སྐད་ཅིག་མ་དེ་ཉིད་ལ་འབྲས་བུ་བདེ་སྡུག་གི་རྣམ་སྨིན་དང་བཅས་པ་ཡིན་ཞེས་བྱ་བ་མཐོང་བ་འདི་ནི། རྒྱུ་འབྲས་དུས་མཉམ་གྱི་རང་བཞིན་རྣམ་པ་ཀུན་ཏུ་སྲིད་པ་ཡོད་པ་མ་ཡིན་པས་ན། དེས་ན་རྒྱུ་དང་ཕུང་པོ་གི་རིགས་འདྲ་གི་རྒྱུ་གཅིག་ལ་ནི་བརྟེན་ནས་སུ། ལས་བྱེད་པ་པོ་དང་འབྲས་བུ་རྣམ་སྨིན་ལ་ལོངས་སྤྱོད་པ་པོ་ཞེས་བྱ་བ་བསྟན་པ་མཛད་པ་ཙམ་ཡིན་གྱི། དེ་ལས་གཞན་པར་ལས་བསགས་པ་པོ་རང་ཉིད་ཀྱི་རྣམ་པར་སྨིན་པ་གི་འབྲས་བུ་མྱོང་བ་ལྟ་བུ་དེ་འདྲ་དེ་སྲིད་པ་ཡོད་པ་མ་ཡིན་གསུངས། འདས་དང་མ་འོངས་པ་ཡི་སེམས། བདག་མིན་དེ་ནི་མེད་པའི་ཕྱིར། འོན་ཏེ་ཤེས་ཟིན་བདག་ཡིན་ན། རེ་ཞིག་ན་ཡང་བདག་མེད་དོ། ཅེས་གསུངས་ཏེ། འོ་ན་སེམས་ཉིད་བདག་ཡིན་ནོ་སྙམ་ན། མ་ཡིན་ཏེ། འདས་པའི་སེམས་ནི་བདག་མ་ཡིན་པ་སྟེ། ཞིག་ཟིན་ནས་ད་ལྟ་མེད་པ་ཡིན་པའི་ཕྱིར་དང་། མ་འོངས་པའི་སེམས་ཡང་བདག་མ་ཡིན་ཏེ། དེ་ནི་ད་ལྟ་མ་སྐྱེས་པ་ཡིན་པའི་ཕྱིར། འོན་ཏེ་ད་ལྟ་ཤེས་ཙམ་གྱི་སེམས་ད་ལྟ་བ་དེ་ཉིད་བདག་ཡིན་ནོ་སྙམ་ན། དེ་ཡང་བདག་མ་ཡིན་ཏེ། ཤེས་ཟིན་པའི་དེ་མ་ཐག་ཏུ་ཞིག་ཟིན་པ་ན་ཡང་བདག་མེད་དོ། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་ཤེས་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། ཅེས་གསུངས་ཏེ། དཔེར་ན་ཆུ་ཤིང་གི་སྡོང་པོ་དག་ལ་ཕྱི་དང་ནང་དུ་ཆ་ཤས་ཕྱེ་ནས་བལྟས་ནས་ཡིན་ན་སྙིང་པོ་བདེན་པས་གྲུབ་པའི་ཆོས་འགའ་ཡང་མེད་པ་ཡིན་པ་དཔེ་ཇི་ལྟ་བ་དེ་བཞིན་དུ། རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་བྱས་པ་ཡིས་བཙལ་ནས་ཡིན་ན་བདག་ཅེས་བྱ་བ་ཟེར་དེ་ཉིད་ཀྱང་ཡང་དག་པ་དོན་ལ་གྲུབ་པ་ཡོད་པ་མ་ཡིན་ནོ། གཉིས་པ་བདག་མེད་ན་སྙིང་རྗེ་མི་འཐད་པར་ཐལ་བའི་རྩོད་པ་སྤོང་བ་ནི། གལ་ཏེ་སེམས་ཅན་ཡོད་མིན་ན་སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པས་རྨོངས་པས་བཏགས་པ་གང་ཡིན་པའོ། ཅེས་གསུངས་ཏེ། ཁོ་ན་རེ། གལ་ཏེ་སེམས་ཅན་ན་བདག་ཅེས་བྱ་བ་བདེན་པས་གྲུབ་པ་ཡོད་པ་མ་ཡིན་ན། འོ་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ སུ་ལ་སྡུག་བསྔལ་ལས་བསྒྲལ་འདོད་ཀྱི་སྙིང་རྗེ་བྱ་དགོས་པ་ཡིན་ཏེ། སྙིང་རྗེ་བྱ་བའི་ཡུལ་མེད་པའི་ཕྱིར་ཞེས་ཟེར་ན། དེ་ཡང་སྐྱོན་མེད་དེ། ཐོག་མར་དང་པོར་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་ཀྱི་ཚེ་ན། སེམས་ཅན་གཞན་གྱི་དོན་དུ་མ་འོངས་པ་ན་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དུ་སེམས་ཅན་ཡོད་པ་ཁས་བླངས་པས། དེ་ནས་དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པའི་སེམས་ཅན་དོན་ལ་མེད་ཀྱང་ཡོད་པ་ཉིད་དུ་སྒྲོ་བཏགས་པ་བྱས་པའི་སེམས་ཅན་གང་ཡིན་པ་དེ་དག་ལ་སྙིང་རྗེ་བསྒོམ་པར་བྱ་བ་ལ་རུང་བ་ཡིན་པ་རེད་གསུངས། སེམས་ཅན་མིན་འབྲས་སུ་ཡི་ཡིན། བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུའི་རྨོངས་པ་བཟློག་མི་བྱ། ཅེས་བྱ་བ་གསུངས་ཏེ། གསུམ་པ། མིང་དུ་བཏགས་ཙམ་གྱིས་བདག་མི་འགོག་པར་བསྟན་པ་ནི། ཁོ་ན་རེ། འོ་ན་སེམས་ཅན་རྣམས་བདག་ཅེས་བྱ་བ་དེ་གཏན་ནས་མེད་པ་དེ་འདྲ་ཡིན་ན། དེས་ན་འབྲས་བུ་སངས་རྒྱས་ཐོབ་པའི་དོན་དུ་ཞེས་པའི་འབྲས་བུ་དེ་སུ་ལ་ཐོབ་དགོས་པ་ཡིན་པ་རེད་ཟེར་ན། དེ་ཡང་དོན་དམ་པ་ལ་སེམས་ཅན་མེད་པའི་འབྲས་བུ་ཡང་ཐོབ་བྱ་ཐོབ་བྱེད་དང་བྲལ་བར་གྱུར་པ་དེ་འདྲ་ཡིན་པ་དེ་བདེན་ཏེ། འོན་ཀྱང་ཀུན་རྫོབ་ཐ་སྙད་སྣང་ཙམ་དུ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་བརྟགས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཐོབ་པ་དེའོ་ཡོད་པ་ཉིད་དུ་འདོད་དོ་གསུངས། འོ་ན་དེ་ལྟ་བུའི་རྨོངས་པ་གང་ཡིན་པ་དེ་ཡང་བཟློག་བྱའམ་སྤང་བྱ་མ་ཡིན་ནམ་ཞེ་ན། དེ་ཡང་ཁམས་གསུམ་འཁོར་བའི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བར་བྱེད་པའི་དོན་དུ། བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཞེས་པའི་འབྲས་བུའི་རྨོངས་པ་ཞེས་བྱ་བའམ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཞེས་བྱ་བ་དེ་ཉིད་ནི་གནས་སྐབས་བཟློག་པར་མི་བྱ་སྟེ། དེ་ཡང་དེ་ལ་བརྟེན་ནས་འཁོར་བའི་སྡུག་བསྔལ་ཉེ་བར་ཞི་བར་བྱ་དགོས་པ་ཡིན་པའི་ཕྱིར་རོ་གསུངས། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་སྐྱེས་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ཅེས་བྱ་བ་གསུངས་ཏེ། འོ་ན་བདག་ཏུ་རྨོངས་པ་བདག་འཛིན་མ་རིག་པ་དེ་ཉིད་ཀྱང་བཟློག་པར་མི་བྱའོ་སྙམ་ན། དེ་ནི་མ་ཡིན་ཏེ། འཁོར་བའི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཐམས་ཅད་འབྱུང་བ་ཡི་རྒྱུ་ཡི་ངའོ་སྙམ་པའི་ང་རྒྱལ་ལམ། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ཉིད་ནི། བདག་མེད་པ་ལ་བདག་ཡོད་པར་ཉིད་དུ་ཕྱིན་ཅི་ལོག་ཏུ་རྨོངས་པས་འཕེལ་བར་འགྱུར་བ་ཡིན་པས་ན། ངེས་པར་ཀྱང་རྐྱེན་དུ་དེ་ཉིད་ནི་བཟློག་པར་བྱ་དགོས་སོ། ཁོ་ན་རེ། དེ་ལྟ་བུའི་བདག་ཏུ་འཛིན་པའི་ང་རྒྱལ་གང་ཡིན་པ་དེ་ཉིད་ལས་ལྡོག་བྱེད་ཀྱི་ཐབས་མེད་དོ་ཅེས་བྱ་བ་དེ་འདྲ་ཟེར་ན། དེ་ཡང་ལྡོག་བྱེད་ཀྱི་ཐབས་གཉིས་པོ་མེད་པ་ནི་མ་གྲུབ་སྟེ། བདག་མེད་བསྒོམ་པ་མཆོག་ཡིན་ནོ་ཞེས་པ་སྟེ། བདག་མེད་བདག་དང་འགལ་བས་ན། བདག་མེད་ལྟ་བས་དེ་སུན་འབྱིན་ཅེས་གསུངས་པ་ལྟར་དུ། བདག་འཛིན་མ་རིག་པ་སྤོང་བར་བྱེད་པ་ལ་ནི། ཆོས་ཐམས་ཅད་བདག་མེད་པ་དེ་ལ་འདྲིས་ཤིང་སྒོམ་པར་བྱེད་པ་སྟེ། དེ་སྤོང་བར་བྱེད་པའི་གཉེན་པོ་མཆོག་ཏུ་གྱུར་པ་ཡིན་ནོ། གཉིས་པ། ཆོས་ཀྱི་བདག་མེད་སྒོམ་པར་བྱེད་པའི་ཚུལ་ལམ། གང་དུ་ཡང་སྡུག་བསྔལ་ཉེར་ལེན་གྱི་ཕུང་པོའམ། ལུས་ཚོར་སེམས་ཆོས་ལས་གཞན་དུ་གྱུར་པའི་བདག་རྟག་པའི་དངོས་པོ་ཉིད་དུ་མུ་སྟེགས་པས་བརྟགས་པ་དེ་ཉིད་ རིགས་པའི་སྒོ་ནས་བཀག་ཟིན་ནས། ད་ནི་ཡང་ལུས་ཚོར་སེམས་ཆོས་ཉིད་བདག་འཛིན་གྱི་དམིགས་པ་ཡིན་ནོ་སྙམ་དུ་སྒྲོ་བཏགས་པ་དེ་ཉིད་འགོག་པར་བྱེད་པ་ལ། དྲན་པ་ཉེ་བར་བཞག་པ་རྣམ་པ་བཞི་ལས། དེ་ལས་དང་པོ་ལུས་དྲན་པ་ཉེ་བར་བཞག་པ་སྒོམ་པར་བྱེད་པའི་ཚུལ་དེ་ཉིད་བསྟན་པ་ལ། ལུས་ནི་རྐང་པ་བྱིན་པ་མིན། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་རྒྱབ་ཀྱང་ལུས་མིན་ཏེ། བྲང་དང་དཔུང་པའང་ལུས་མ་ཡིན། ཅེས་བྱ་བ་གསུངས་ཏེ། དང་པོ་ལུས་སྤྱིར་བཏགས་པའི་དབང་དུ་བྱས་ཏེ། ལུས་ཞེས་བྱ་བ་དེ་ཉིད་ཀྱང་དོན་དམ་པར་བདེན་པའི་དངོས་པོ་གྲུབ་པ་ཡོད་པ་མ་ཡིན་ཏེ། མ་ཡིན་པའི་རྒྱུ་མཚན་རེ་རེ་བཞིན་དུ་བཤད་ན། ལུས་ཞེས་བྱ་བ་རྐང་པ་ཡིན་ནམ་ཞེ་ན། རྐང་པ་རྐྱང་པ་ལུས་མ་ཡིན་ཏེ། རྐང་པ་ཡ་གཅིག་མེད་པར་གྱུར་པ་ལ་ལུས་མེད་པ་ཉིད་དུ་འགྱུར་ན་དེའང་མ་ཡིན་པའི་ཕྱིར། དེ་བཞིན་དུ་རྐང་པའི་བྱིན་པ་ཡང་ལུས་མ་ཡིན་པ་སྟེ། བྱིན་པ་བླངས་ནས་ཡིན་ན་ཡང་ལུས་ཡོངས་རྫོགས་ཞིག་པ་ཐལ་བར་འགྱུར་ན་དེའང་མ་ཡིན་པའི་ཕྱིར། དེ་བཞིན་དུ་བརླ་གཡས་པ་དང་གཡོན་པ་ལྟ་བུ་དང་། སྐེད་པ་རྐྱང་པ་ལྟ་བུ་དེ་ཉིད་ཀྱང་ལུས་མ་ཡིན་ལ། ཡང་མདུན་གྱི་ལྟོ་བ་རྐྱང་པ་ལྟ་བུ་དང་། རྒྱབ་ཀྱི་སྒལ་པ་རྐྱང་པ་ལྟ་བུ་དེ་འདྲའི་ཡང་ལུས་མ་ཡིན་ཏེ། དེ་བཞིན་དུ་མདུན་གྱི་བྲང་ཁོག་རྐྱང་པ་ལྟ་བུ་དང་ནི། ལག་པའི་དཔུང་པ་གཡས་པའམ་གཡོན་པ་ལྟ་བུ་རྐྱང་པ་རེ་རེ་ཡང་ལུས་མ་ཡིན་གསུངས། རྩི་ལོགས་ལག་པའང་ལུས་མིན་ཏེ། མཆན་ཁུང་ཕྲག་པའང་ལུས་མ་ཡིན། ནང་ཁྲོལ་རྣམས་ཀྱང་དེ་མིན་ལ། མགོ་དང་མགྲིན་པའང་ལུས་མིན་ན། ཅེས་བྱ་བ་གསུངས་ཏེ། དེ་ཡང་རྩིབ་མའམ་རྩི་ལོགས་གཡས་པ་དང་གཡོན་པ། རྩིབ་མ་རེ་རེ་བཞིན་དུ་བཤད་ན། དེ་ཡང་ལུས་མ་ཡིན་པའི་ཕྱིར་དང་། ལག་པ་གཡས་པ་དང་གཡོན་པ་རྐྱང་པ་ལྟ་བུ་ཡང་ལུས་མ་ཡིན་ཏེ། དེ་བཞིན་དུ་ལག་པའི་འོག་གི་མཆན་ཁུང་གཡས་པ་དང་གཡོན་པ་རྐྱང་པ་ལྟ་བུ་ལུས་མ་ཡིན་ལ། ལག་པའི་དཔུང་པ་མགོ་ཕྲག་པ་གཡས་པ་དང་གཡོན་པ་རྐྱང་པ་ལྟ་བུ་ལུས་མ་ཡིན་ལ། ཡང་ལུས་ཀྱི་ནང་ཁྲོལ་གློ་བ་དང་མཆིན་པ་དང་མཁལ་མ་མཚེར་པ་དང་། དེ་བཞིན་དུ་ལོང་ཀ་ལ་སོགས་པ་དེ་རྣམས་ཀྱང་རེ་རེ་བཞིན་དུ་ལུས་ཡིན་མིན་བཤད་ན། དེ་དག་ཡང་རེ་རེ་བཞིན་དུ་ལུས་དེ་མ་ཡིན་ལ། ཡང་མགོ་བོ་རྐྱང་པ་ལྟ་བུ་དང་ནི། མགོ་བོ་ལ་ཡོད་པའི་མིག་གཡས་གཡོན་ལྟ་བུ། རྣ་བ་གཡས་གཡོན་ལྟ་བུ། སྣ་ཁུག་རྐྱང་པ་ལྟ་བུ། མཆུ་ཡར་མཆུ་དང་མར་མཆུ་ལྟ་བུ། དེ་བཞིན་དུ་སོ་དང་ལྕེ་ལྟ་བུ་རེ་རེ་བཞིན་དུ་བཤད་ནས་ཡིན་ན་ཡང་། རེ་རེ་དེ་ལུས་མ་ཡིན་པ་དང་། དེ་བཞིན་དུ་མགྲིན་པའམ་སྐེ་དེ་ཉིད་རྐྱང་པའང་ལུས་མ་ཡིན་ན། འདི་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རེར་ཡིད་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་གྱུར་མོད། དེ་རང་ཉིད་ནི་གང་ལ་གནས་ཅེས་བྱ་བ་སོགས་གསུངས་ཏེ། དེ་ནས་འདི་ལ་དེ་ལྟར་དུ་བཤད་ནས་ཡིན་ན། ལུས་ནི་དེ་ནས་ངོ་བོ་གང་ཞིག་གྲུབ་པ་ཡིན། གལ་ཏེ་ཡང་ལུས་ནི་ཡན་ལག་དང་ཉིང་ལག་སྟེ། མགོ་བོ་དང་ལག་པ་གཡས་གཡོན་རྐང་པ་ལ་སོགས་པ་ཐམས་ཅད་ལ་ཕྱོགས་རེ་ཕྱོགས་རེ་ཡི་སྒོ་ནས་ལུས་ཆ་ཚང་བ་ཅིག་གནས་པ་གྱུར་པ་ཡིན་པ་དེ་འདྲའི་འདོད་ནི་ཡིན་ན། འོ་ན་ལུས་ཀྱི་ཆ་ཤས་དེ་རྣམས་ཐམས་ཅད་ནི་ཡན་ལག་མགོ་དང་རྐང་པ་ལག་པ་ལ་སོགས་པའི་ཆ་རྣམས་ལ་གནས་པར་འགྱུར་བ་ཡིན་མོད་ཀྱི། དེ་ལུས་དེ་ཁོ་རང་རང་ཉིད་ནི་ཡུལ་རང་གནས་གང་ལ་གནས་པ་ཡིན། དེའང་གང་ལ་ཡང་གནས་པ་མེད་པའི་ཕྱིར། གལ་ཏེ་བདག་ཉིད་ཀུན་གྱི་ལུས། ལག་སོགས་རྣམས་ལ་གནས་ན་ནི། ལག་སོགས་དེ་དག་ཇི་སྙེད་པ། དེ་སྙེད་ཀྱི་ནི་ལུས་སུ་འགྱུར། ཅེས་བྱ་བ་གསུངས་ཏེ། གལ་ཏེ་ ལུས་དེ་བདག་ཉིད་ཀུན་གྱི་ལུས་དེ་ཡོངས་སུ་རྫོགས་པ་ཆ་ཚང་བ་དེ། ལག་པ་དང་རྐང་པ་མགོ་བོ་ལ་སོགས་པ་རྣམས་ལ་རེ་རེ་བཞིན་དུ་གནས་པ་ཡིན་པར་འདོད་ན་ནི། འོ་ན། ལག་པ་དང་རྐང་པ་ལ་སོགས་པ་དེ་དག་ཇི་སྙེད་པ་དེ་སྙེད་ཀྱི་ནི་ལུས་སོ་སྟེ། ལག་པ་གཉིས་ལ་ལུས་གཉིས། རྐང་པ་གཉིས་ལ་ལུས་གཉིས། མགོ་བོ་ལ་ལུས་གཅིག་ལྟ་བུའང་ཡང་མིག་གཡས་གཡོན་དང་རྣ་བ་གཡས་གཡོན་ལྟ་བུ་རེ་རེ་ལའོ་ལུས་རེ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 ་ལྟ་བུ་དེ། ཡན་ལག་དང་ཉིང་ལག་གྲངས་གང་ཇི་སྙེད་ཅིག་ཡོད་པར་གྱུར་པ་དེ་སྙེད་ཀྱི་ནི་ལུས་སུ་ཐལ་བར་འགྱུར་བ་ན། དེ་ཡང་སུས་ཀྱང་མི་འདོད་པའི་ཕྱིར་གསུངས།